ང་ཚོ་ད་ནང་པ་སངས་རྒྱས་པ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་ཏེ་ད། སྐྱབས་འགྲོ་དེ་ད་ང་ཚོ་ཚང་མ་རྒྱུད་ལ་ཡོད་ཤག་ཤག་ཅིག་ཡོད་རེད་བ། དེ་ཡོད་དུས་བ་ལ་སྐྱབས་འགྲོ་དེ་གི་བསྲུང་བྱ་གང་དག་ཅིག་བསྲུང་དགོས་ཀྱི་ཡོད་པ་དང་། དེ་བསྲུངས་པ་ལ་བརྟེན་ནས་ཕན་ཡོན་གང་དག་ཅིག་ཡོང་གི་ཡོད་པ། འོ་ད་དེ་གི་སྐོར་ལ་བསྡུས་བསྡུས་ཅིག་ཨ་ནི་བཤད་ཡ་ཡིན། ཨ་ནི་དེ་ནི་ད་ཚང་མ་གི་ཅིག་དང་པོ། སྐྱབས་འགྲོ་བྱེད་པ་ལ་ཀུན་སློང་རྣམ་པར་དག་པ་ཅིག་བཤད་མཁན་གྱིས་བཤད་ཤེས་མིན་ལ་མ་ལྟོས་པ། ཨ་ནི་དེ་གི་ཉན་མཁན་གྱི་ཨ་ནི་སེམས་ཁོང་རྣམ་པར་དག་པའི་སྒོ་ནས་སོ་སོ་གི་རྒྱུད་ལ་ཡང་ཅིག་སྐྱབས་སུ་འགྲོ་བ་ཡིན་ན་བསླབ་བྱ་གང་དག་ཅིག་བསྲུང་དགོས་ཡོད་པ་དང་། སྐྱབས་སུ་སོང་བའི་འབྲས་བུ་ལ་ཕན་ཡོན་གང་དག་ཅིག་ཡོང་གི་ཡོད་པ་ནི་ཧ་གོ་ཡ་རང་གི་ཆེད་དུ་ལ་ནི་གསན་རོགས་གནང་ཞུ་ཡ་ཡིན། ཨ་ནི་ད་དང་པོ་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ད་དེའི་གི་ཚིགས་བཅད་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་ཡིན། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་དུས་བ་ལ། སྐྱབས་ཡུལ་དེ་བསྟེན་དགོས་རེད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས་བ་ལ་ད། སྐྱབས་ཡུལ་དེ་ལ་སྐྱབས་སུ་འགྲོ་སྟངས་དེ་བསྟན་དགོས་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ད་སེམས་བསྐྱེད་བསྟན་དགོས་རེད་བ། ད་སྤྱིར་བཏང་ང་ཚོ་ནང་པ་སངས་རྒྱས་པ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་ད་དེ་ཆགས་ཡོད་རེད་བ། ཕྱི་པ་དང་ནང་པ་ཡིན་མིན་གྱི་ཁྱད་པར་དེ། ཨ་ནི་ཐོ་ཡའི་སྒང་ལ་དར་ལྕོག་བཙུགས་པ་དང་ནང་ལ་ཁང་པའི་ནང་ལོགས་ལ་སྐུ་གསུང་ཐུགས་ཀྱི་ཨ་ནི་རྟེན་བཤམས་པ་ཙམ་གཅིག་གིས་མ་བཞག་པ་བྱས། སྐྱབས་འགྲོ་གཅིག་རྣམ་པར་དག་པ་ཅིག་རང་རྒྱུད་ལ་ཡོད་སོང་ན་ནང་པ་སངས་རྒྱས་པའི་གྲས་ལ་ཚུད་པ་བྱས། ད་དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་བ་བྱས། ཨ་ནི་ཅིག་ཐོ་ཡའི་སྒང་ལ་དར་ལྕོག་བཙུགས་པ་ཡིན་ན་འདྲ། ཁང་པའི་ནང་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ། ད་གང་ལྟར་ཅིག་ཁྲ་ཁྲ་ཟིང་ཟིང་ཞེ་པོ་བྱས་པ་ཡིན་ན་ཡང་ད་ནང་པ་སངས་རྒྱས་པའི་གྲས་ལ་མ་ཚུད་པ་བྱས་གང་ཟག་རང་ཉིད། ད་དེ་ཡིན་དུས་བ་ལ་ད་གཙོ་སྐྱབས་འགྲོ་དེ་ལ་དེ་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཟེར་དུས་བ་ད་དེའི་སྒང་ལ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ད། སྐྱབས་ཡུལ་གཙོ་བོ་གསུམ་པོ་དེ། ཨ་ནི་ངོས་བཟུང་ཡོང་དགོས་པ་རེད། ཡང་ང་ཚོ་གི་སྐྱབས་འགྲོ་གཅིག་བཏོན་དུས་ད་བོད་བརྒྱུད་ནང་བསྟན་གཙོ་བོ་ཐེག་པ་ཆེན་པོ་དང་འབྲེལ་བའི་སྒོ་ནས་བཏོན་ཡོང་དུས་བ་ལ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ད་སྐྱབས་འགྲོ་བཞི་སྐོར་མ་ཟེར། ད་ཅིག་དངོས་གནས་བྱས་ན་སྐྱབས་གསུམ་ལབ་ཀྱི་འདུག་ག་ད་དེ་ལ་སྐྱབས་བཞི་ཡོང་གི་འདུག་ཟེར་ལབ་ཡིན་ན། ད་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏེ། བླ་མ་དེ་སངས་རྒྱས་ལས་ལོགས་སུ་ཅིག་མེད་པ་ཡིན་ན་ཡང་། བླ་མ་སངས་རྒྱས་ལས་བཀའ་དྲིན་ཆེ་བའི་དབང་གིས་ཨ་ནི་བླ་མ་ལ་སྐྱབས་སུ་མཆིའོ་ཟེར་སོ་སོ། དགེ་ཚུལ་ཁྲིམས་ཀྱི་སྡོམ་པ་ཞུ་སའི་གི་བླ་མ། དབང་བསྐུར་རྒྱུད་བཤད་མན་ངག་གནང་བའི་བླ་མ། ད་བཀའ་དྲིན་གསུམ་ལྡན་གྱི་བླ་མ་དེ་འདྲ་གཅིག་ལ་ནི་སྐྱབས་སུ་འགྲོ་བ་སྔོན་ལ་བཤད་བྱས། ད་དེ་བཀའ་དྲིན་ཆེ་བའི་རྒྱུ་མཚན་དེ་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདིའི་སྒང་ལ་དངོས་སུ་བྱོན། ཨ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བྱས་པ་ཡིན་ན་ཡང་། ད་ལོ་2500་ཡི་གོང་ལ་ཆགས་ཚར་རེད། ད་ལྟ་ང་ཚོ་ལ་ཨ་ནི་ཅིག་ལས་འབྲས་བླང་དོར་ཕྱིན་ཅི་མ་ལོག་པ་བསྟན་མཁན། ཨ་ནི་ཅིག་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བྲལ་སྟངས་ཕྱིན་ཅི་མ་ལོག་པ་སྟོན་མཁན་དེ་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་དེ་ཡིན་པ་སོང་ཙང་དེའི་བཀའ་དྲིན་གྱི་ཆ་ནས་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏེ། ཨ་ནི་སངས་རྒྱས་ལས་ཚུར་ལོགས་སུ་ཅིག་ཚུར་སྨོས་ནས་གསུངས་ཡོང་གི་རེད། ཨ་ནི་ཡང་ང་ཚོ་གི་སྐྱབས་འགྲོ་གཅིག་དེ་འདྲ་སྐྱོར་དགོས་རེད་བ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། ད་དེ་ལ་སྐྱབས་འགྲོ་དྲུག་སྐོར་འདྲ་བོ་ཆགས་འགྲོ་གི་རེད། ད་ད་ཅིའི་གི་སྐྱབས་འགྲོ་བཞི་དེའི་སྒང་ལ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ་ཟེར། ད་ཅིག་དམིགས་བསལ་གྱི་ཚུལ་སྨོས་ཤེས་རེད་བ། ད་ཡི་དམ་གསང་བདེ་འཇིགས་གསུམ་གསང་བ་འདུས་པ་བདེ་མཆོག་འཇིགས་བྱེད་རྣལ་འབྱོར་མ། ཨ་ནི་རྗེ་བཙུན་སྒྲོལ་མ། ད་ ད་ཅིག་ལྷག་པའི་ལྷ་མང་པོ་ཅིག་ཡོད་རེད་བ། འོ་ད་དེ་ཅིག་ཡི་དམ་གྱི་ངོ་བོ་ཡིན་པ་ལ་ཅིག་སྐྱབས་སུ་འགྲོ་ས། ད་དེ་ཅིག་དམིགས་བསལ་ཚུལ་ལབ་བཤད་པའི་རྒྱུ་མཚན་དེ་ཅིག་སྤྱིར་བཏང་ཡི་དམ་འདུ་བ་ཡང་མི་མགོ་གི་མཐོ་འབྲིང་དང་། ཨ་ནི་ཅིག་རོགས་ཀྱི་གདན་དང་། ཨ་ནི་འོ་ད་འདི་འདྲས་ཀྱི་ཅིག་འཇིགས་སུ་རུང་བའི་རྣམ་པ་བསྟན་ཤེས་དགོས་རེད་བ། འོ་ད་ཡིན་པས་ན་ཡང་འདི་ལ་ཡང་སྐྱབས་སུ་འགྲོ་དགོས་རེད། དེ་ཡིན་དགོས་རེད་བ། ད་དཔལ་མགོན་དམ་པ་ཆོས་སྐྱོང་གི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། ད་སྲུང་མ་ཡིན་མཁན་ཡང་སྐྱབས་སུ་འགྲོ་ས་ཡོད་རེད་ད། སྲུང་མ་ཡིན་མཁན་སྐྱབས་སུ་འགྲོ་ས། ད་མྱུར་མཛད་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ། གདོང་ཁམས་ཀྱི་བདག་མོ་དཔལ་ལྡན་དམག་ཟོར་གྱི་རྒྱལ་མོ་རེ་མ་ཏི་ད་དུ་བ་ལ། ཨ་ནི་སྐྱབས་སུ་འགྲོ་ཡིན་དགོས་རེད། མྱུར་མཛད་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ་དེ། འཕགས་པ་སྤྱན་རས་གཟིགས་ཨ་ནི་སྲུང་མ་གི་རྣམ་པ་དེ་ནི་བྱོན་པ་ཡིན་གསུང་གོ། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་སྲུང་མའི་གི་རྣམ་པ་བསྟན་པ་དེ་ལ་ཨ་ནི་དམ་ཅན་ཆོས་ཀྱི་རྒྱལ་པོ་ཟེར། དམ་ཅན་ཆོས་རྒྱལ་ཟེར། ད་གདོང་ཁམས་བདག་མོ་དཔལ་ལྡན་དམག་ཟོར་གྱི་རྒྱལ་མོ་ཟེར། ད་ས་བཅུ་ཡང་དེའི་མཚན་ཡིན་གསུང་གོ་རེད་བ། ཨ་ཡང་འོ་ད་དེ་སྲུང་མ་ཡིན་མཁན་སྐྱབས་སུ་འགྲོ་ས་ཡིན་མཁན་དེ། སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མ་གི་མཚོན་པའི་ད། འོ་ད་དེ་ས་གནས་ཀྱི་ས་ཐོབ་བསྟན་རྒྱུ། བདག་མེད་པའི་དོན་མངོན་སུམ་དུ་རྟོགས་བསྟན་རྒྱུ། འོ་ད་དེའི་རིགས་ཀྱི་སྲུང་མའི་རྣམ་པ་བསྟན་བསྡད་རྒྱུ་དེ་ལ་སྐྱབས་སུ་འགྲོ་ཆོག་གི་ཡོད་རེད། ད་སྐྱབས་འགྲོ་འགྲོ་དགོས་རོགས་བྱེད་ལབ་སོང་། ད་སྤྱིར་བཏང་ད་སྐྱབས་ཡུལ་དེ་ངོས་བཟུང་ཚར་དུས་སྐྱབས་འགྲོ་དེ་ག་འདྲ་རེད་ཟེར་ལབ་ཡིན་ན། སྐྱབས་ཟེར་ཡོད་རེད་བ། སྐྱབས་ཟེར་དུས་བ་ལ་གནོད་འཚེ་ལས་སྐྱོབ་པ་བྱེད་མཁན། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་པ་བྱེད་མཁན། འོ་ད་དེ་འདྲ་ཅིག་ལ་སྐྱབས་ཟེར་ལབ་དགོས་རེད་བ། ད་དེ་ལ་སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་དང་སྐྱེས་བུ་འབྲིང་གི་སྐྱབས་འགྲོ་དང་སྐྱེས་བུ་ཆེན་པོ་གི་སྐྱབས་འགྲོ་ཟེར། ད་སྐྱབས་འགྲོ་གི་རྒྱུ་དེ་ལ་འཇིགས་པ་དང་དད་པ་གཉིས། འཇིགས་དད་གཉིས་ཟེར་དགོས་རེད། འཇིགས་པ་ཟེར་དུས་བ་ལ་ངན་སོང་གི་སྡུག་བསྔལ་དང་ཨ་ནི་འཁོར་བའི་སྡུག་བསྔལ། འོ་དེ་ལ་འཇིགས་པ་བྱེད། དད་པ་ཟེར་དུས་བ་ལ་འཁོར་བ་ངན་སོང་གི་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་བསམ་པ་ཐག་པ་ནས་ཡིད་ཆེས་པའམ་དད་པ། འོ་ད་དེ་འདྲ་ཅིག་ལ་སྐྱབས་འགྲོ་གི་རྒྱུ་གཉིས་ཟེར་དགོས་ཀྱི་རེད་བ། འོ་ད་སྐྱབས་འགྲོ་གི་རྒྱུ་གཉིས་ཅིག་བྱེད། ད་སྐྱབས་འགྲོ་དེ་འདོན་པ་ཡིན་ན་བསྲུང་བྱ་ག་འདྲ་ཞིག་བསྲུང་དགོས་ཀྱི་རེད་ཟེར། ད་བསླབ་བྱ་དེ། བསླབ་བྱ་ཟེར་ན་ད་སྐྱབས་འགྲོ་གི་བསྲུང་བྱ་དེ་ཆགས་དགོས་རེད་བ། ང་ཚོ་དགེ་ཚུལ་སྒྲུབ་དགེ་སློང་སྒྲུབ་ཀྱི་འདུག་པ་ལ་དགེ་ཚུལ་ལ་བླང་འདས་36་བསྲུང་དགོས་ཀྱི་ཡོད་རེད་བ། དགེ་སློང་ཡིན་པ་ན་ཕ་ཁྲིམས་252་རེ་བསྲུང་དགོས་ཀྱི་ཡོད་རེད་བ། དེ་བསྲུང་བྱ་དེ་ཏག་ཏག་ཁོ་རེ་བསྲུང་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་སྐྱབས་འགྲོ་གི་ཕན་ཡོན་དེ་ཏག་ཏག་ཅིག་ཡོང་དགོས་ཀྱི་འདུག་ན། སྐྱབས་འགྲོ་གི་བསླབ་བྱ་དེ་རྣམ་པར་དག་པ་ཅིག་བསྲུང་དགོས་ཀྱི་རེད། སྐྱབས་འགྲོ་གི་བསླབ་བྱ་དེ་རྣམ་པར་དག་པ་ཅིག་མ་བསྲུངས་པས་ན་སྐྱབས་འགྲོ་གི་ཕན་ཡོན་དེ་ཡོང་ཐུབ་ཀྱི་ཡོད་མ་རེད། ཆོས་བྱས་པས་ན་བྱེད་སྟངས་ཤེས་པའི་སྒོ་ལས་བྱས་པས་ན་འབྲས་བུ་བཟང་པོ་ཅིག་ཐོབ་ཀྱི་ཡོད་རེད། ཆོས་གང་བྱས་པས་ན་བྱེད་སྟངས་མ་ཤེས་པ་བྱས་པས་ན་གྲུབ་འབྲས་བཟང་པོ་ཅིག་ཐོབ་ཀྱི་ཡོད་མ་རེད། དེ་ང་ཚོ་འཇིག་རྟེན་པའི་ལས་ཀ་ཚང་མ་གཅིག་པ་རེད་བ། དཔེར་ན་ཁང་པ་ཅིག་བརྒྱབ་པ་ཡིན་ན་ཡང་ཁང་པ་རྒྱག་མཁན་གྱི་ཨ་ནི་ཨིན་ཇི་ནེར་ད་དེ་འདྲ་ཚད་ལྡན་ཅིག་གི་ཨ་ནི་ཁང་པ་བརྒྱབ་པ་ཡིན་ན་ཁང་པ་དེ་ཡག་པོ་ཅིག་མཐོང་གི་རེད། ཁང་པ་རྒྱག་སྟངས་ཁྱོན་ནས་མ་སྦྱངས་པ་ལ་མ་ཤེས་བསྟན་བཅོས་ཅིག་ཁང་པ་བརྒྱབ་པ་ཡིན་ན་ཁང་པ་དེ་ཡག་པོ་ཅིག་མཐོང་གི་མ་རེད་བ། དེ་ནང་བཞིན་ཅིག་ལས་ཀ་ག་རེ་བྱས་པ་ཡིན་ན་ཡང་ལས་དགེ་བ་གང་འདྲ་ཅིག་བསགས་པ་ཡིན་ན་ཡང་བསགས་སྟངས་ཤེས་པ་ཡིན་ན་ཕན་ཡོན་དེ་ཡོང་གི་ཡོད་རེད། ད་འདི་ཞུ་ཡིན་པ། དེ་ཡིན་དུས་བ་ད་བསླབ་བྱ་བརྒྱད་དེ་རེད། ད་བསྲུང་བྱ་བརྒྱད་དེ། དེ་ལ་སྐྱབས་གསུམ་སོ་སོ་གི་བསླབ་བྱ་དང་ཐུན་མོང་བའི་བསླབ་བྱ་ལྔ་ཟེར་ཡོད། ད་སངས་རྒྱས་ལ་སྐྱབས་སུ་སོང་བ་ཡིན་ན་ད་ང་ཚོ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ལབ་རེད་བ། སངས་རྒྱས་ལ་སྐྱབས་སུ་སོང་བ་ཡིན་ན་ཨ་ནི་འཇིག་རྟེན་པའི་ལྷ་ལ་སྐྱབས་སུ་མི་འགྲོ་བ་ཟེར། ད་འཇིག་རྟེན་དྲེགས་པའི་གི་ལྷ། ད་ང་ཚོ་གི་ཡུལ་ལྷ་དང་གཞི་བདག་ཀླུ་ཟེར་ཅིག་ཡོད་རེད་བ། དུད་འགྲོ་གི་རིགས་རེད་བ། ཨ་ནི་དེ་འདྲས་ཀྱི་རིགས་ལ་ཨ་ནི་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད། ཨ་ནི་ད་ནང་པ་སངས་རྒྱས་པའི་གི་སངས་རྒྱས་དཀོན་མཆོག་མ་ཡིན་པའི་གི་ད་ཕྱི་རོལ་པའི་དབང་ཕྱུག་དང་ཚོགས་བདག་གླང་སྣ་དང་འོ་ད་འདིའི་གྲངས་ལ་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད། དེ་ལ་སྐྱབས་སུ་འགྲོ་ན་སྐྱབས་གཉིས་འཛིན་ཆགས་འགྲོ་གི་ཡོད་རེད་གསུངས། སྐྱབས་གཉིས་འཛིན་བློ་རྩེ་གཉིས་ཀྱི་དོན་མི་འགྲུབ་ཟེར། ཁབ་རྩེ་གཉིས་ཀྱི་ཚེམ་བུ་མ་ཐེབས་ཟེར་ཡོད་རེད་བ། ཁོ་བློ་རྩེ་གཉིས་འགྲོ་ཚར་བའི་གཞུག་ལ་ཨ་ནི་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ཡས་ཀྱི་སྐྱབས་འགྲོ་རྣམ་པར་དག་པ་དེ་ཡོང་གི་ཡོད་མ་རེད། དེ་འདི་འཇིག་རྟེན་དྲེགས་པའི་ལྷ་དང་དུ་བ་ལ་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད་གསུང་གི་རེད། ད་དགོངས་པ་དེ་འདྲས་ཀྱི་སྲུང་མ་དང་། ཅིག་མིང་རྫིག་པོ་བཏགས་ཤེས་འགྱོ་གི་ཆོས་སྐྱོང་ཡིན་ཟེར་མཁན་སྲུང་མ་ཡིན་ཟེར་མཁན། ལག་པ་ལ་གྲི་འཁྱེར་བསྡད་འགྱོ། ཨ་ནི་སྙིང་འཁྱེར་བསྡད་འགྱོ། ལྕགས་ཀྱི་ཞྭ་མོ་གོན་བསྡད་འགྱོ། ད་ཞེ་པོ་དེ་འདྲས་ཡོད་རེད་བ། ད་ཡིན་པས་ནས་དེའི་གྲངས་དུ་བ་ལ་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད་གསུང་གི་རེད། འཇིག་རྟེན་པའི་ལྷ་ལ་སྐྱབས་སུ་མི་འགྲོ་བ། འཇིག་རྟེན་པའི་ལྷ་ལ་སྐྱབས་སུ་འགྲོ་བས་ན་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་བསླབ་བྱ་དང་འགལ་འགྲོ་གི་ཡོད་རེད་གསུང་གི་རེད། གཉིས་པ་དེ་ཆོས་ལ་སྐྱབས་སུ་སོང་བས་ན་ཨ་ནི་སེམས་ཅན་ལ་གནོད་འཚེ་སྤང་བ་ཟེར་དེ་རེད། ཆོས་ཟེར་དེ་ད་ཆོས་ལ་སྐྱབས་སུ་མཆིའོ། ཆོས་ཟེར་དེ་འགོག་བདེན་དང་ལམ་བདེན། ད་འགོག་བདེན་ཟེར་དེ་སྡུག་བསྔལ་ཉེ་བར་ཞི་བའི་ངེས་ཤེས་གཅིག་ལ་ནང་དགོས་རེད་བ། ཨ་ནི་ལམ་བདེན་ཟེར་དུས་བ་ལ་སྤྱིར་བཏང་བདག་མེད་པ་མངོན་སུམ་དུ་རྟོགས་པའི་མཁྱེན་པ་ལམ་གྱི་བདེན་པ། ད་དེ་ལ་སྐྱབས་སུ་འགྲོ་བས་ན་ཨ་ནི་མི་དང་དུད་འགྲོ་ལ་སོགས་པ་ལ་ཨ་ནི་གནོད་པ་དང་འཚེ་བ་བྱེད་རྒྱུ་ཡོད་མ་རེད། ཨ་ནི་སོ་སོ་གི་ངོ་ཤེས་པ་ཡིན་ན་འདྲ་ངོ་མ་ཤེས་པ་ཡིན་ན་འདྲ་དེ་འདྲའི་ཡུལ་ལ་ཅིག་བསམ་པ་ནག་པོ་དེ་འདྲའི་དང་གནོད་པ་སྐྱེལ་ཡ་སོ་སོ་གི་ལྟ་བ་མཐུན་མ་མཐུན་ལ་ཨ་ནི་གནག་སེམས་གནོད་སེམས་བྱེད་རྒྱུ་ཡོད་མ་རེད། ཨ་ནི་དུད་འགྲོ་སེམས་ཅན་གྱི་རིགས་ལ་ཡང་པ་ཚད་ལས་བརྒལ་བའི་གི་གནོད་འཚེ་བཏང་ཡ་ཡོད་མ་རེད་ཟེར། ད་ཅིག་རྟ་དང་བོང་གུ་དེ་འདྲ་ཡིན་པས་ན་རྡོ་རིགས་སྐྱེལ་གྱི་ཡོད་རེད་བ། རྡོག་ཁྲེས་ཅིག་ཁོ་རེ་སྐྱེལ་གྱི་ཡོད་རེད། ཁོ་རེ་གི་འཁྱོག་ཚུགས་ཅིག་མ་གཏོགས་ཚད་ལས་བརྒལ་འགྱོ་ཅིག་གི་ཨ་ནི་དོ་པོ་སྐྱེལ་ཅིག་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུང་གོ། རྟ་ཅིག་ཞོན་པས་ནས་རྟ་ཁོ་རེ་གི་འགྲོ་ཚུལ་ལ་དཔག་པ་ཅིག་བྱས་པ་མ་གཏོགས་ལ་རྟ་དཔེ་དེ་ཐང་ཆད་དེ་འདྲ་བྱས་ཏེ་རྐུབ་ལ་བསྡད་ཅག་ཞུས་བྱས་ནས་དེ་འདྲ་བྱེད་འགྲོ་རྒྱུ་ཡོད་མ་རེད། ད་སེམས་ཅན་ལ་གནོད་འཚེ་སྤང་བ། སེམས་ཅན་ལ་གནོད་འཚེ་སྤང་བ་ཟེར། ད་ཆོས་དཀོན་མཆོག་ལ་སྐྱབས་སུ་སོང་བའི་སྐྱབས་འགྲོ་བསླབ་བྱ་དེ་བཞིན། ད་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། སྐྱབས་འགྲོ་འདི་གི་བསླབ་བྱ་དེ་ལ་ཨ་ནི་དཀོན་མཆོག་གསུམ་ལ་ཡིད་མི་ཆེས་ཤིང་། དཀོན་མཆོག་གསུམ་ལ་སྐུར་བ་འདེབས་པའི་ཨ་ནི་མི་དང་མི་འཕྲོག་པའམ། དེ་དང་ཨ་ནི་ཅིག་ཐུན་མོང་གི་ཨ་ནི་དེ་འདྲའི་གི་ཨ་ནི་གྲོགས་སྒྲིག་ཡ་དང་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུང་གི་རེད། ད་འཕགས་པའི་དགེ་འདུན་ལ་ཡང་སྐྱབས་སུ་འགྲོ་ཡོང་དུས་བ་ལ་ཨ་ནི་དཀོན་མཆོག་གསུམ་ལ་ཡིད་མི་ཆེས་པ་ལས་རྒྱུ་འབྲས་ཡོད་མ་རེད། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དང་དགེ་འདུན་དཀོན་མཆོག་ཡོད་མ་རེད་ཟེར་སྐུར་བ་འདེབས། ཨ་ནི་དེ་འདྲའི་ལ་སྐུར་འདེབས་བྱེད་མཁན་ལ་འགྲོ་བས་ན་དེ་བས་བག་ཆགས་ངན་པ་བསྒོ་འགྲོ་དགོས་རེད་པ། སྡིག་པའི་གྲོགས་པོ་དབང་དུ་འགྲོ། མི་དགེ་བའི་བཤེས་གཉེན་དབང་དུ་འགྲོ། ད་གང་ཞིག་གསེར་གྱི་རི་ལ་སྔས་བརྒྱབ་ན་དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར། གང་ཞིག་དུག་གི་རི་ལ་སྔས་བྱས་ན་དེ་ཡི་འདབ་ཆགས་ཐམས་ཅད་དུག་ཏུ་འགྱུར། མི་ངན་པ་ཅིག་བཟང་པོ་ཆགས་པ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་གསུང་གི་རེད། མི་བཟང་པོ་གཅིག་རོགས་པ་སྡུག་ཅག་མི་དགེ་བའི་བཤེས་གཉེན་སྡིག་པ་བསླབ་མཁན་གྱི་སྡིག་གྲོགས་དང་དེ་འདྲའི་དབང་དུ་འགྲོ་བས་ན་ཨ་ནི་མགྱོགས་པོ་ཞེ་པོ་ཅིག་འཕྲོ་བརླག་འགྲོ་གི་རེད་གསུང་གི་རེད། དེ་འདྲའི་ཤེས་བྱས་ནས་ཨ་ནི་སོ་སོ་གི་དགེ་འདུན་དཀོན་མཆོག་ལ་སྐུར་བ་འདེབས་ཡ། ཨ་ནི་དགེ་འདུན་པའི་སྡེ་ལ་ཡང་མ་ཉེས་ཁ་གཡོག་བྱེད་ཡ། དེ་འདྲས་བྱས་པས་ན་ཨ་ནི་ཞིང་གི་མཐུ་ལ་བརྟེན་པའི་གི་སྡིག་པ་ཚབས་ཆེན་བསགས་འགྲོ་གི་ཡོད་རེད་གསུང་གི་རེད། ཨ་ནི་རྗེ་ཙོང་ཁ་པ་འདི་གསུངས་རེད་བ། སྡིག་པའི་གྲོགས་པོ་དབང་དུ་སྐད་ཅིག་ཙམ་ཡང་མི་འགྲོ་བར་གྱུར་ཅིག་གསུངས་རེད་བ། འོ་དེ་ཡིན་དུས་བ་ལ་དཀོན་མཆོག་གསུམ་ལ་ཡིད་མི་ཆེས་པ་དང་དཀོན་མཆོག་གསུམ་ལ་སྐུར་བ་འདེབས་པ། ད་ལྷག་པར་དུ་དེང་སང་གི་དུས་ཚོད་ལ་ཆ་བཞག་པས་ན། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་ཨ་ནི་གཟིགས་པ་ཆེན་པོ་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡང་སྐུར་འདེབས་དང་ཟུར་ཟ་བྱེད་མཁན། མངོན་སུམ་འཛིན་མེད་ཀྱི་ད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་འདྲས་ཀྱི་མི་ལ་ཨ་ནི་གྲོགས་འདྲིས་འགྲིག་རྒྱུ་ཡོད་མ་རེད་གསུང་གི་རེད། དེ་ཆོས་གཞི་བཞག་བྱས་ནས་ད་ངས་སྲིད་དོན་བཤད་ཀྱི་ཡོད་མ་རེད། ད་ཆོས་གཞི་བཞག་བྱས་བྱས་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བས་ན་དེ་བྱེད་རྒྱུ་ཡོད་མ་རེད་གསུང་གི་རེད། ད་སྐྱབས་གསུམ་སོ་སོ་གི་བསླབ་བྱ་གསུམ་དུ་འགྲོ་ནས་ཐུན་མོང་བའི་བསླབ་བྱ་དེ་ལ་ལྔ་ཡོད་རེད། ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་རི་མོ་བྲིས་པ་ཡིན། ལེགས་ཉེས་ཅི་འདྲ་ཞིག་ཡིན་རུང་ཨ་ནི་འོ་བརྒྱལ་སར་མི་བཞག་པ་ཟེར། ད་སངས་རྒྱས་ཀྱི་སྐུ་སྟོན་པའི་གི་སྐུའི་ནང་མཆོག་རྗེ་བཙུན་འཇམ་པའི་དབྱངས་སྐུ། སྤྱན་རས་གཟིགས་ཀྱི་སྐུ། ཨ་ནི་ཅིག་གུ་རུ་རིན་པོ་ཆེ་རྗེ་བཙུན་སྒྲོལ་མ། དེ་འདྲའི་སྐུ་གཟུགས་ཡ་ངའི་གང་དག་ཅིག་བཞེངས་བཞག་པ་ཡིན་ན་ཡང་ཡར་མཆོད་པ་ཕུལ་ས་གི་མཆོད་ཁྲིའི་སྒང་ལ་བཞག་དགོས་རེད་མ་གཏོགས། ཅིག་རྐུབ་བཀྱག་དང་ཅོག་ཙེ་གི་ཟུར་དུ་བ། ཨ་ནི་ཁང་པའི་གི་ཟུར་དེ་འདྲས། ཨ་ནི་མི་ཡར་འགྲོ་མར་འགྲོ་བྱེད་ས་གི་ནང་ཁ་གི་ཟུར། འོ་དེ་འདྲས་ལ་བཞག་རྒྱུ་ཡོད་མ་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་སྡིག་པ་ཚབས་ཆེན་བསགས་འགྲོ་གི་ཡོད་རེད་གསུང་གི། སྐྱབས་ལ་མ་གུས་པའི་གི་ཉེས་པ་ཆགས་འགྲོ་གི་རེད། ཨ་ནི་ཡང་ཁ་ཤས་ཀྱིས་འཇིམ་སྐུ། འདག་པ་འཇིམ་པ་གིས་བཟོས་པའི་སྐུ་དང་ཤིང་གིས་བཟོས་པའི་སྐུ་དེ་འདྲས་དང་པོ་སོ་སོ་ནང་ལ་ཡོད་པ་བྱས། ཕྱིས་སུ་ཨ་ནི་གསེར་ཟངས་དང་རྒྱུ་དཔལ་འབྱོར་ཨོ་ཙི་འགྲོ་འདི་ད་གསེར་ཟངས་ལས་བཟོས་པའི་སྐུ། སྐུ་དེ་འདྲས་ཡིན་དུས་བ་ལ་སྐུ་གསར་པ་དེ་ཡང་རྒྱུ་གི་ཆ་ནས་བལྟས་ཚེ་ཡག་ག་ཡིན་དུས་བ་ལ་ཡར་བཞག་ཨ་ནི་སྐུ་རྙིང་པ་དུ་བ་ཕར་ཟུར་ལ་ཕུད་ཡ། འོ་ད་དེ་འདྲས་བྱེད་ཀྱི་ཡོད་མ་རེད། ད་དེ་དཔེ་མི་སྲིད་ཀྱི་ཉེན་ཁ་ཆེ་བོ་ཡིན་གསུང་གི་རེད། ལམ་རིམ་དེ་འདྲས་ན་ལྟ་གི་ཡིན་ན། ད་དེ་བྱིན་རླབས་དང་བསོད་ནམས་ཟད་འགྲོ་གི་རེད། ཟད་པའི་གི་རྟགས་རེད་གསུང་གི་རེད། སྐུ་རྙིང་པ་དང་དཔེ་ཆ་རྙིང་པ་དེ་བ་ཅིག་ཚ་ཁང་དང་མ་ཎི་ལ་མི་གི་སྐོར་ར་འགྲོ་ས་དང་དེ་འདྲའི་ལམ་ཟུར་ལ་བཞག་ཡ་དེ་བ་དཔེ་ཉེས་པ་ཆེན་པོ་ཞེ་པོ་ཅིག་ཡིན་གསུང་གི་རེད། ད་སྤྱིར་བཏང་རེད་རེད་བ། སོ་སོ་ཕ་མེས་ནས་བཞག་ས། སོ་སོ་སྐྱོ་གང་ལས་ཕྱག་མཆོད་འབུལ་བྱེད་སའི་སྐུ་དེ་བ་ཕྱི་ལོགས་ལ་གཏོང་། སྐུ་གསར་པ་ཅིག་རག་པ་དང་དེ་འདྲ་འགྲིག་མེད་ན་ཡ་རབས་པ་མཐུན་དགོས་མ་རེད་བ། ཇི་ལྟར་བདེ་གཤེགས་སྐུ་གཟུགས་ཤིང་ལས་ཀྱང་། བགྱིས་པ་ཅི་འདྲ་རུང་སྟེ་མཁས་པས་མཆོད། སངས་རྒྱས་ཀྱི་སྐུ་གཟུགས་ཨ་ནི་ཤིང་ལས་བྱས་ཀྱང་ཨ་ནི་ཞལ་མཇལ་སྤྲོ་པོ་མེད་པ་ག་འདྲ་ཅིག་ཡིན་པས་ན་ཡང་མཁས་པ་རྣམས་ཀྱིས་མཆོད་པ་ཕུལ་གྱི་རེད་གསུང་གི་རེད། ཨ་ནི་སྔོན་མ་ཇོ་བོ་རྗེ་ལ་ཡང་མི་གཅིག་གིས་དྲི་བ་བཏང་རེད་གསུང་རེད་བ། རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་གཅིག་ཁྱེར་ནས་ཨ་ནི་སྐུ་དེ་བཟང་ངན་ཅི་འདྲ་ཅིག་འདུག་ཟེར་ཇོ་བོ་རྗེ་ལ་ཞུས་ཡོང་དུས་བ་ལ་ཇོ་བོ་རྗེ་གིས་ཕར་ལན་དཔེ་སྤྲད་བྱུང་། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ལ་ཨ་ནི་བྱུང་བ་ལེགས་པ་དང་མི་ལེགས་པ་ཁྱད་ཀ་ཡོད་མ་རེད། ད་མཐོང་ན་མི་མཐུན་མེད་པ་རྒྱལ་བའི་སྐུ། སངས་རྒྱས་ཀྱི་སྐུ་གཟུགས་གང་དག་ཅིག་ཡིན་ཟེར་ན་ན་དཔེ་དེ་ཁོ་རང་མཐོང་སྤྲོ་བོ་དང་ཡིད་དུ་འོང་བ་དང་མཇལ་སྤྲོ་བོ་དེ་འདྲ་ཅིག་ཡོད་རེད། ཡིན་ན་ཡང་ལྷ་བྲིས་པ་དེ་འབྲིང་ཅིག་རེད་ཤག་འདུག་གསུངས་རེད་པ། ད་དེ་ཡིན་དུས་ང་ཚོ་གི་ནམ་རྒྱུན་ལྷ་ཁང་དང་སྐུ་ཉོ་ས་དང་དེ་འདྲའི་འགྲོ་དུས་བ་ལ། འོ་ད་སྐུ་དེ་ཡག་པོ་མི་འདུག་ཟེར་འདྲ་པོ་དང་སྐུ་དེ་ཡག་པོ་འདུག་ཟེར་འདྲ་པོ་དང་བྱུང་ལེགས་པོ་འདུག་བྱུང་ལེགས་པོ་མི་འདུག་ཟེར་འདྲ་པོ་དང་དེ་འདྲའི་གི་བྱས་པས་ན་སྡིག་པ་ཁ་ཤོར་ལ་ཤོར་ཁ་སྡིག་བསགས་འགྲོ་གི་རེད། དེ་ཡིན་དུས་བར་ད་ཅིག་བཟོ་བོ་ཁོ་རའི་ལེགས་ཉེས་ཅི་འདྲ་ཅིག་ཡིན་ན་སྐུ་བཟོ་མཁན་གྱི་གང་ཟག་དེ་ཡག་ཉེས་ཅི་འདྲ་ཅིག་ཡིན་དང་མིན་གྱི་སྐད་ཆ་བཤད་དགོས་རུང་མ་གཏོགས་སྐུ་ཁོ་རའི་བྱུང་ལེགས་མ་ལེགས་བཤད་པས་ན་ཨ་ནི་ཉེས་པ་ཆེན་པོ་བསགས་ཀྱི་རེད་གསུང་གི་རེད། སྐྱབས་འགྲོ་བསླབ་བྱ་ལྔ་པ་འདི་ལ་དཀོན་མཆོག་གསུམ་གྱི་བཀའ་དྲིན་དྲན་པའི་སྒོ་ནས་ཅི་ཟ་ཅི་འཐུང་ཕུད་ཀྱིས་མཆོད་པ། ཨ་ནི་ཉིན་ལན་གསུམ་མཚན་ལན་གསུམ་དུ་ཨ་ནི་སྐྱབས་འགྲོ་བྱ་དགོས་རེད་གསུང་གི་རེད། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གི་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་ཇ་བཏུང་བས་ན་ཡང་བྱམས་ཆོས། ཁ་ལག་ཟ་བས་ན་ཡང་ཞལ་ཟས་ཀྱི་ཕུད་ཀྱི་མཆོད་པ་ཡང་ཕུལ་དགོས་རེད་གསུངས་པ་རེད། ད་དེ་འགྲོ་སོང་ཁྱོན་ནས་འགྲོ་མ་དགོས་པ་ལ་དགེ་བ་རླབས་པོ་ཆེ་བསགས་དགོས་རེད། རྒྱུ་འགྲོ་སོང་བཏང་མ་དགོས་པ་ལ་ལྷ་སྐུ་ཆེན་པོ་བཞེངས་ཟེར་ཆོག་ར། ད་འདི་བཞེངས་ཡོང་དགོས་རེད་བ། ནས་ཇ་གཅིག་བཏུང་པས་ནས་ཞོགས་ཀས་བདག་སོགས་སྒོ་ཕྱེ་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་ལ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་ཨ་ནི། དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཡ། ཞོགས་ཀས་དཀོན་མཆོག་བླ་མ་བྱས། ཨ་ནི་ཉིན་གུང་ཡི་དམ་བྱས། ཕྱི་དྲོ་ལ་ཨ་ནི་ཆོས་སྐྱོང་སྲུང་མ་དང་ད་དེ་འདྲས་ལ་ཚུར་མཆོད་པ་ཕུལ། ཅི་ཟ་ཅི་འཐུང་ཕུད་ཀྱིས་མཆོད་པ་ཟེར། ད་མཆོད་པ་དེ་ཕུལ་བས་ན་སོ་སོ་ལ་བསོད་ནམས་དཔག་ཏུ་མེད་པ་ཅིག་ཆགས་ཀྱི་ཡོད་རེད། ད་ཡང་འདིའི་ཁྱད་པར་ཡོད་རེད། ད་ང་ཚོ་གི་རྒྱལ་བ་རིན་པོ་ཆེ་ཨ་ནི་སོ་སོ་གི་དྲིན་ཆེན་རྩ་བའི་བླ་མ་དེ་གྱད་ཀྱི་ཨ་ནི་ཞལ་ལ་ལྟ་ངེས་ཤེས་པ། མཆོད་ངེས་ཤེས་པ་གི་མཆོད་པ་ཅིག་ཕུལ་བས་ན་སོ་སོ་ལ་བསོད་ནམས་ཆེ་བ་ཡོད། ཕུལ་བའི་བསོད་ནམས་དང་མཆོད་པའི་བསོད་ནམས་གཉིས་ཆ་ཡིན་དགོས་རེད། ཨ་ནི་ད་ཅིག་སྐུ་གསུང་ཐུགས་ཀྱི་མདུན་ལ་མཆོད་པ་ཕུལ་ཡ་དེ་ཕུལ་བའི་ཕན་ཡོན་དེ་ཡོད་རེད་མ་གཏོགས་ལ་མཆོད་པའི་ཕན་ཡོན་དེ་ཡོང་གི་ཡོད་མ་རེད་གསུངས། ད་ སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་ཕུལ་བས་ན་བསོད་ནམས་དཔག་ཏུ་མེད་པ་ཅིག་བསོད་ནམས་ལ་ཨ་ནི་ཚད་མེད་པ་གྲངས་མེད་པ་ཅིག་ཡོང་གི་ཡོད་རེད་གསུང་གི་རེད། དེའི་བསོད་ནམས་ཀྱི་ལ་བརྟེན་ནས་ཨ་ནི་སོ་སོ་ལ་ལོངས་སྤྱོད་ཆེན་པོ་ཅིག་ལོངས་སྤྱོད་ཆེན་པོ། ཨ་ནི་ཅིག་སྐྱེ་བ་གཞུག་མ་ཅིག་ཡུལ་བཟང་ས་ཕྱུག་ས། དམག་འཁྲུག་མུ་གེ་ནད་ཡམས་མེད་ས་གི་ས་ཕྱོགས་ལ་སྐྱེ་གི་རེད་གསུང་གི། མཆོད་པ་ཕུལ་བ་ཡིན་ན་ཕན་ཡོན་དེ་ཡོད་གསུང་གི། དྲུག་པ་སྐྱབས་འགྲོའི་བསླབ་བྱ་དྲུག་པ་དེ་ལ་ན་ཚ་ལ་སོགས་པ་ཅི་བྱུང་ཡང་དཀོན་མཆོག་གསུམ་བློས་མི་གཏོང་བ། ད་ཅིག་སོ་སོ་ལ་གཅོང་ནད་ཀྱི་ན་ཚ། ཨ་ནི་ཁྲག་ཤེད་ཀྱི་ན་ཚ། ཅིག་མཁལ་མའི་གི་ན་ཚ་འདྲ་པོ་དེ་འདྲ་ཅི་འདྲ་ཅིག་ཡོང་པ་ཡིན་ན་ཡང་། དཀོན་མཆོག་གསུམ་ལ་ཡང་བློ་གཏད་བཅོལ་དགོས་རེད། སྤྱིར་བཏང་ན་ཚ་དེ་དྲག་ཡ་ལ་གནད་འགག་གི་ནད་ན་ཚ་དེ་དྲག་ཡ་ལ་སྨན་པ་བསྟེན་ཡ་དང་། ཨ་ནི་ཅིག་འཕྲོད་བསྟེན་བྱེད་ཡ་ལུས་རྩལ་རྩེ་ཡ་ག་རེ་ན་དེ་བྱེད་དགོས་རེད་གསུང་གི་རེད། ཡིན་པས་ན་ཡང་མཐར་ཐུག་གི་སྐྱབས་དེ་འདོད་ཆགས་ཞེ་སྡང་གཏི་མུག་གི་ནད་དེ་ཞི་བ་ལ་ཨ་ནི་དཀོན་མཆོག་གསུམ་བློས་བཏང་རྒྱུ་ཡོད་མ་རེད། དཀོན་མཆོག་གསུམ་ལ་བསམ་པ་ཐག་པ་ནས་སྐྱབས་སུ་འགྲོ་དགོས་རེད། དེ་བྱས། བསླབ་བྱ་བདུན་པ་དེ་ལ་བཞད་གད་ཙམ་གྱི་ཆེད་དུ་ཡང་སྐྱབས་འགྲོ་མི་གཏོང་བ། ད་ཅིག་གད་མོ་ཤོར་ཡ་དང་། དེ་འདྲའི་ཆེད་དུ་ལ་ཡང་དཀོན་མཆོག་གསུམ་བློས་བཏང་རྒྱུ་ཡོད་མ་རེད་གསུང་གི་རེད། ད་དེ་འདིར་གསུང་གི་ཡོད་རེད་བ། ང་ཚོ་གི་ཅིག་ནམ་རྒྱུན་ཅིག་ཅིག་སྐད་ཆ་བཤད་དེ་འདྲའི་གི་སྒང་ལ་ད་འུར་རྒྱག་ཡ་དེ་འདྲའི་སྒང་ལ་སྐད་ཆ་ཅིག་འུར་ཆེན་པོ་བཟོ་ཡ། ཨ་ནི་སོ་སོ་མ་དགའ་བསྡད་རྒྱུ་མེད། སོ་སོ་གི་རྣ་བ་མ་འགྲོ་བསྡད་རྒྱུ་མེད་ན་ཨ་ནི་མ་ཉེས་ཁ་གཡོག་བྱེད་དགོས་བྱུང་ན་ཨ་ནི་རྒྱབ་རྟེན་ཚད་མ་མནའ་སྐྱེལ་བྱེད། མནའ་སྐྱེལ་བྱེད། རྫུན་གྱི་རྒྱབ་རྟེན་མནའ་སྐྱེལ་ཡ་ཅིག་ཡོད་རེད་བ། འོ་ད་དེ་བྱེད་རྒྱུ་ཡོད་མ་རེད་གསུང་གི་རེད། ཁོ་རྫུན་དེ་རྫུན་སྔ་མ་གཉིས་ལ་ང་ནི་ཐིག་མཐོང་དགོས་ར་ལམ་སང་། འོ་རྫུན་གྱི་རྒྱབ་རྟེན་དཀོན་མཆོག་ལ་བློས་གཏོང་རྒྱུ་ཡོད་མ་རེད། མནའ་སྐྱེལ་རྒྱུ་ཡོད་མ་རེད། མནའ་ཆེ་རིང་ཆེ་དེ་རྒྱལ་བ་ཡིད་བཞིན་ནོར་བུ་དང་། ཇོ་བོ་ཡིད་བཞིན་ནོར་བུ་དང་དཀོན་མཆོག་གསུམ་དང་། ཞེ་པོ་སྐད་ཆ་ཚང་མ་རྦད་དེ་ར་མ་ཐུག་བསྡད་རྒྱུ། མི་ལ་མ་ཉེས་ཁ་གཡོག་བྱེད། ཞེན་ཁོག་དང་ཕྱོགས་ལྷུང་བྱས་སྐད་ཆ་བཤད། རྫུན་མའི་གཏམ་ལ་ཨ་ནི་ཁུངས་ལུང་དེ་མནའ་སྐྱེལ་བྱེད། འོ་ད་དེ་འདྲ་ཞིག་རྒྱུ་ཡོད་མ་རེད་གསུང་གི་རེད་བ། བརྒྱད་པ་དེ་ལ་ཨ་ནི་ས་ཕྱོགས་གང་དུ་སོང་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་གསུང་གི་རེད་ད། རྒྱ་གར་ལ་བསྡད་ཡིན་ན་འདྲ། བལ་ཡུལ་ལ་འགྲོ་ཡིན་ན་འདྲ། ཕྱི་རྒྱལ་ཁག་གང་དག་ཅིག་འགྲོ་གི་ཡིན་ན་ཡང་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ། དེ་བཞིན་གཤེགས་པ་ལ་སྐྱབས་སུ་འགྲོ་དགོས་རེད། ད་ཡིན་ན་ཡང་འདི་རྗེ་ཙོང་ཁ་པ་ཆེན་པོ་གི་ལམ་རིམ་འབྲིང་དང་དེ་ལས་ཀྱི་ནང་ལ་ད་སྔོན་གྱི་བླ་མ་སྐྱེས་བུ་དམ་པ་རྣམས་ཀྱི་ཨ་ནི་གསུང་རྒྱུན་འམ་དེ་འདྲ་ཅིག་འདུག་མ་གཏོགས་ལ་དམིགས་བསལ་གྱི་མདོ་སྡེ་དེ་འདྲའི་ལ་ཨ་ནི་ཁུངས་ལུང་དེ་འདྲ་ཞེ་པོ་མཐོང་མ་སོང་ཟེར་གསུངས་བཞག་རེད། ད་ཡིན་མིན་ན་ཕྱོགས་གང་དུ་སོང་ཡང་དཀོན་མཆོག་གསུམ་སྐྱབས་སུ་འགྲོ་བ་ཡིན་ན། དཀོན་མཆོག་གི་བྱིན་རླབས་ལ་ཉེ་རིང་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་བཞུགས་བསྡད་ཡོད་རེད། སོ་སོ་ཕྱི་རྒྱལ་ཁག་གང་དག་ཅིག་བསྡད་བསྡད་ཡིན་ན་ཡང་དེ་ལ་སྐྱབས་སུ་འགྲོ་དད་པ་བྱེད། བཀའ་ཅི་གསུང་སྒྲུབ་བྱས་པ་ཡིན་ན་ད་སོ་སོ་ལ་བསོད་ནམས་བསགས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཕྱོགས་གང་དུ་སོང་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་བ། ད་སྐྱབས་འགྲོ་གི་བསླབ་བྱ་བརྒྱད་ཟེར། སྐྱབས་སུ་འགྲོ་བ་ཡིན་ན་ཨ་ནི་དེའི་བརྒྱད་དེ་ངེས་པར་དུ་གསུང་དགོས་རེད། ད་སྐྱབས་སུ་འགྲོ་ཚར་བ་དེ་ལ་ཕན་ཡོན་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་ཕན་ཡོན་བརྒྱད་ཡོང་གི་རེད། ནང་པ་སངས་རྒྱས་པའི་གྲལ་དུ་ཚུད་པ། ཕྱི་ནང་གི་ཁྱད་པར་དེ་སྐྱབས་འགྲོ་སྒོ་ནས་ཕྱེ། སྐྱབས་འགྲོ་དཀོན་མཆོག་གསུམ་ལ་བསམ་པ་ཐག་པ་ནས་ཡིད་ཆེས་པའི་གི་བློ་དེ་ཡོད་སོང་ན། ནང་པ་སངས་རྒྱས་པ་བྱེད། དེ་མེད་ན་ནང་པ་སངས་རྒྱས་པ་མ་ཡིན་པ་བྱེད། སྐྱབས་འགྲོ་རང་རྒྱུད་ལ་སྐྱེས་འདུག་པ་ལ་རང་ཉིད་ནང་པ་སངས་རྒྱས་པའི་གྲལ་དུ་ཚུད་པ། ཨ་ནི་སྡོམ་པ་ཐམས་ཅད་ཀྱི་རྟེན་དུ་རུང་བ་ཟེར་དེ་རེད། གཉིས་པ་དེ། སྐྱབས་འགྲོ་རང་རྒྱུད་ལ་ཡོད་པ་ཡིན་ན། ཨ་ནི་དགེ་ཚུལ་སྒྲུབ་ཡག་དགེ་སློང་སྒྲུབ་ཡག་བྱང་ཆུབ་སེམས་དཔའི་གི་སྡོམ་པ། སྔགས་ཀྱི་སྡོམ་པ། ཨ་ནི་བསྙེན་གནས་དང་དགེ་བསྙེན། འོ་ད་དེ་འདྲའི་གི་སྡོམ་པ་ཆ་ཚང་ཐོབ་ཐུབ་ཀྱི་རེད། སྐྱབས་འགྲོ་རང་རྒྱུད་ལ་མེད་པ་ཡིན་ན་དགེ་ཚུལ་དགེ་སློང་། ཨ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ། སྔགས་ཀྱི་སྡོམ་པ་དེ་བ་ཐོབ་ཀྱི་མ་རེད་གསུང་གི་རེད། ཕན་ཡོན་གསུམ་པ་དེ་ལ་སྔོན་བསགས་པའི་ལས་ཀྱི་སྒྲིབ་པ་རྣམས་སྲབ་ཞིང་བྱང་བར་འགྱུར་བ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་དུས་བ་ལ། བསོད་ནམས་དཔག་ཏུ་མེད་པ་ཅིག་བསགས་ཡོང་གི་རེད། བསོད་ནམས་བསགས་ཡོང་དུས་བ་ལ་སྔར་བསགས་པའི་ལས་ངན་སྡིག་སྒྲིབ་རྣམས་ཨ་ནི་སྡིག་པ་ཆད་དུ་བ་བསགས་པ། སྡིག་པ་ཆུང་རྣམ་སྨིན་ཆུང་རུ་འགྲོ་ཡ། ཨ་ནི་སྡིག་པ་ཡ་ང་དོ་བ་ཨ་ནི་བྱང་བ་ཟད་པར་གྱུར་འགྲོ་ཡ་མེད་པ་ཆགས་ཡ། དེ་རེད་བ། དཀོན་མཆོག་ལས་སངས་རྒྱས་དང་ཆོས་དང་དགེ་འདུན་ལས་སྐྱབས་སུ་སོང་དུས་བ་ལ་ཨ་ནི་བསོད་ནམས་དཔག་ཏུ་མེད་པ་ཆེ་བསགས་ཡིན་དགོས་རེད། སྐྱབས་གསུམ་བསོད་ནམས་གསོག་ཕྱིར་ན། སྟོང་གསུམ་དེ་སྣོད་དུ་བཟུང་བྱུང་། ཨ་ནི་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་བའི་བསོད་ནམས་དེ་དཔེ་གཟུགས་འདྲ་བོ་རྡོག་རྡོག་འདྲ་བོ་ཅིག་ཡོད་པ་ཡིན་ན། ཁམས་གསུམ་དེ་ཨ་ནི་སྣོད་འདྲ་བོ་བྱས་ཅིག་ཧ་ཡང་འདྲ་བོ་ཅིག་བྱས་དེ་ནང་བླུགས་པ་ཡིན་ན་ཆུད་ཀྱི་མ་རེད་གསུངས་པ་རེད། ཨ་ནི་བསོད་ནམས་ནང་དེ་རེད་བ་ད། ཞེས་པ་དེ་ལ་བསོད་ནམས་རྒྱ་ཆེན་པོ་བསགས་པ་ཟེར་ད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ། མཆོད་པ་ཕུལ། དེ་འདྲ་བྱས་དུས་བ་ལ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། ད་དེ་རེད་བ། བསོད་ནམས་རྒྱ་ཆེན་པོ་ཞེ་པོ་ཅིག་བསགས་དགོས་རེད། ལྔ་པ་དེ་ལ། ངན་འགྲོར་མི་ལྟུང་བ་ཟེར། ཨ་ནི་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བ་ཡིན་དུས་བ་ལ། སྡིག་པ་མི་དགེ་བ་ཕར་སྦྱང་། དགེ་བ་ཚུར་སྒྲུབ་ཡོང་དགོས་རེད། ཨ་ནི་སྐྱབས་འགྲོ་རྣམ་པར་དག་པ་ཞིག་རང་རྒྱུད་ལ་སྐྱེས་དུས་ལས་རྒྱུ་འབྲས་ཚུལ་བཞིན་དུ་སྲུང་། ཨ་ནི་ལས་ངན་སྡིག་སྒྲིབ་དུ་བ་བྱེད་ཡ་ཉུང་བ་ཡོད་རེད། མི་ལ་བརྣག་སེམས་གནོད་སེམས་བྱེད་ཡ་ཉུང་གི་ཡོད་རེད། གཞན་གྱི་སྲོག་བཅད་ཡ་ཉུང་བ་ཡོད་རེད། ཨ་ནི་ཤ་མ་ཟ་བསྡད་རྒྱུ། ཆང་མ་འཐུང་བསྡད་རྒྱུ། རྫུན་མ་བཤད་པ། རྐུ་མ་རྒྱག་པ་དེ་འདྲའི་ངའི་ཕན་ཡོན་དཔག་ཏུ་མེད་པ་ཡིན་དུས་བ་ལ། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་མར་སྐྱེ་གི་མ་རེད་གསུངས་ཡོད། དྲུག་པ་དེ་ལ་མི་དང་མི་མ་ཡིན་གྱི་གནོད་པས་མི་ཚུགས་པ་ཟེར། ད་སྐྱབས་འགྲོ་གི་ཕན་ཡོན་དྲུག་པ་དེ་ལ། སངས་རྒྱས་ཆོས་དང་དགེ་འདུན་གསུམ་ལ་སྐྱབས་སུ་འགྲོ་བའི་གི་སྐྱབས་འགྲོ་རྣམ་པར་དག་པ་ཞིག་ཡིན་ན། མི་དང་མི་མ་ཡིན་གྱི་གནོད་པ་གིས་ཚུགས་ཀྱི་མ་རེད་ཟེར། མིའི་གནོད་པས་ཚུགས་ཀྱི་མ་རེད་གསུངས་ཡོད། མི་མ་ཡིན་གྱི་གནོད་པས་ཚུགས་ཀྱི་མ་རེད། སྲུང་བ་མཆོག་ཏུ་གྱུར་པ་དེ་སྐྱབས་འགྲོ། སྲུང་བའི་མཆོག་གྱུར་རྨད་བྱུང་བྱང་ཆུབ་སེམས་ཟེར། ད་བྱམས་པ་དང་སྙིང་རྗེ་སྒོམ་ཡ་དེ་སོ་སོ་གི་སྲུང་བ་མཆོག་ཏུ་གྱུར་པ། སོ་སོ་སྲུང་མཁན་གཞན་ལ་ཁ་དགྲ་སྣ་དགྲ་བྱས་དགྲ་ཁ་གཏད་མ་བཟོས་ན་མི་ཚུར་གནོད་སྐྱེལ་ཡོང་མཁན་ཡོད་མ་རེད་པ། གཞན་ལ་ཕར་མིང་འདོགས་མ་བརྒྱབ་ན་སོ་སོ་ལ་ཚུར་མིང་འདོགས་བརྒྱབ་ཡོང་ཡོད་མ་རེད་པ། གཞན་ལ་ཕར་གནོད་འཚེ་མ་བྱས་པ་ཡིན་ན་སོ་སོ་ལ་ཚུར་གནོད་པ་སྐྱེལ་ཡོང་གི་ཡོད་མ་རེད་པ། དེ་དུས་མི་དང་མི་མ་ཡིན་ཟེར་དུས་བ་ད། ལྷ་དང་ཀླུ་དང་ཅིག་འདྲེ་དང་ཅིག་ཟེར་ཅིག་ཡོད་རེད་པ། དེ་བས་ཀྱི་གནོད་པ་ཚུགས་ཀྱི་མ་རེད་ཟེར། དེ་ནི་དངོས་སུ་བཤད་ཀྱི་འདུག་སྟེ། གཞིས་ཆགས་དུ་བ་ལ་སྔས་མ་བན་ད་ར་གི་གཞིས་ཆགས་དང་དེ་བས་གཡས་གཡོན་ལ། ཨ་ནི་རྒྱ་གར་དེ་གཡས་གཡོན་གྲོང་པ་དུ་བས་ཀྱི་ཅིག་བུ་བ་མི་ཚང་དུ་བ་ཨོ་ཙི་ཡ་ཆགས་འདུག་མཐུ་རྒྱག་གི་འདུག་བ་ལ། མི་ལ་གནོད་ཀྱི་མི་འདུག་ཟེར། ཅིག་མི་ཚང་འདི་གི་བ་ཕྱུགས་འདྲ་བོ་དང་དེ་འདྲ་ཤི་འགྲོ་ཡ་འདྲ་བོ་མ་གཏོགས། མི་ལ་ཚུར་གནོད་ཐུབ་ཀྱི་མི་འདུག་ཟེར། ད་ཧིན་དུའི་ཆོས་ལུགས་ནང་མཐུ་རྒྱག་ཡ་དེ་འདྲ་ཡོད་ས་རེད་དོ། དེ་འདྲ་རྒྱག་གི་འདུག་ད་དེ་སྐྱབས་འགྲོ་གི་ཕན་ཡོན། མི་དང་མི་མ་ཡིན་གྱི་གནོད་པས་མི་ཚུགས་པ་ཟེར། བདུན་པ་འདི་ལ་ཅི་བསམ་པ་ཐམས་ཅད་འགྲུབ་པ་ཟེར། ད་དཀོན་མཆོག་གསུམ་ལ་བསམ་པ་ཐག་པ་ནས་སྐྱབས་སུ་འགྲོ་བའི་གི་བསོད་ནམས་འདི་ལ་བརྟེན་ནས། ཨ་ནི་ལས་དགེ་བ་བྱེད་ཡ་གི་ཨ་ནི་བསམ་པ་ཐམས་ཅད་བདེ་བླག་ཏུ་འགྲུབ་ཐུབ་ཀྱི་རེད། ད་བསོད་ནམས་དཔག་ཏུ་མེད་པ་ཅིག་བསགས་དགོས་རེད་བ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་གསུངས་རེད་བ། བསོད་ནམས་དཔག་ཏུ་མེད་པ་ཅིག་བསགས་འདི་བ་དེའི་གི་འབྲས་བུ་དེ་ལ་ལས་དགེ་བ། ལམ་འགྲོ་ཆེ་བ། ཨ་ནི་གཞན་ལ་མཐུན་པ། ཕན་སེམས་ཆེ་བ། ཆོས་སེམས་ཆེ་བ། འོ་ད་དེ་ཆ་ཚང་ཡོང་གི་ཡོད་རེད་བ། ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་བ། རྒྱག་རེས་རྐྱང་རྐྱང་གཏུག་མི་ལ་མ་འཆམ། རྐུ་མ་རྒྱབ། རྫུན་བཤད་འགྲོ་དེ་ཉིད་དེ་ཉིད་རིགས་ལ་སོར་སྐམ་པ་ལབ་ཀྱི་ཡོད་རེད་བ། སོ་དེ་སྐམ་རྒྱུ་ཟེར། ཁོ་བསོད་ནམས་ཀྱི་རྒྱབ་ཀྱི་ཆུ་ཁྱོར་བ་མ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་དུས་བ་ལ་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཡོང་དུས་བ་ཅི་བསམ་པའི་དོན་ཐམས་ཅད་འགྲུབ་ཀྱི་རེད། ཕན་ཡོན་བརྒྱད་པ་འདི་ལ་མྱུར་དུ་འཚང་རྒྱ་གི་རེད་གསུངས་རེད། ད་སྐྱབས་འགྲོ་རྣམ་པར་དག་པ་ཅིག་རང་རྒྱུད་ལ་སྐྱེས། ཨ་ནི་སངས་རྒྱས་ལ་སྐྱབས་སུ་འགྲོ། སངས་རྒྱས་དེ་སྐྱབས་སྟོན་པ་པོ་བྱས། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ། ཆོས་དཀོན་མཆོག་དེ་སྐྱབས་དངོས་དེ། ཨ་ནི་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ། དགེ་འདུན་དཀོན་མཆོག་དེ་སྐྱབས་འགྲོ་བའི་གི་བརྡ་འགྲོ། སངས་རྒྱས་ཀྱི་ཨ་ནི་སྡུག་བསྔལ་སེལ་སྟངས་དེ་བསླབ། འདི་སྐྱབས་དངོས་བྱས་ཨ་ནི་སོ་སོའི་རྒྱུད་ལ་ཐོབ་དགོས་ཀྱི་ཡོད་རེད་གསུངས་པ་ད། སྐྱབས་འགྲོ་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་གསུམ་དེ་ས་ཆ་གཞན་དག་ཅིག་ལ་ཡོད་བསྡད་རྒྱུ། སོ་སོ་འཛམ་བུ་གླིང་དེའི་སྒང་ཡོད་བསྡད་རྒྱུ་དེ་འདྲ་ཅིག་མ་ཡིན་པར་སོ་སོ་སངས་རྒྱས་དཀོན་མཆོག་ཆགས་དགོས་རེད། སྐྱབས་དངོས་གནས་དེ་ཐོབ་ཡོང་དུས་བ་ལ་སོ་སོ་དགེ་འདུན་དཀོན་མཆོག་ཆགས་དགོས་རེད། སོ་སོ་བ་ནི་སོ་སོ་དགེ་འདུན་དཀོན་མཆོག་ཆགས་དགོས་རེད་གསུང་དགོས་རེད། དེ་འདི་བ་ལ་སྐྱབས་གསུམ་ཟེར་དེ་ད་གང་ལྟར་སངས་རྒྱས་དགེ་འདུན་དཀོན་མཆོག་བྱས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་གསུམ་ཆ་སོ་སོ་ལ་ཆགས་དགོས་ཡོད་རེད། ད་སྤྱིར་བཏང་སྐྱབས་འགྲོ་ལ་རྒྱུ་སྐྱབས་དང་འབྲས་སྐྱབས་ཟེར་གྱི་རེད། རྒྱུ་ཡི་སྐྱབས་འགྲོ་ཟེར་དུས་བ་ལ་ད་ཅིག་སྔར་སངས་རྒྱས་ཟིན་པ། སྔར་བདག་མེད་པའི་དོན་མངོན་སུམ་དུ་རྟོགས་ཟིན་པའི་གི་ སྐྱེས་བུ་དམ་པ་རྣམས་རྒྱུ་སྐྱབས་རེད། འབྲས་སྐྱབས་ཟེར་དུས་བ་ལ་སོ་སོ་གི་རྒྱུད་ལའང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་གྱི་ཡོན་ཏན་མཐར་ཐུག་དེ་ཐོབ་ནས་སོ་སོ་འཁོར་བ་དང་ངན་སོང་ལས་སྡུག་བསྔལ་ལ་དེ་སྐྱབས་འགྲོ་དགོས་རེད། བདག་ཉིད་བདག་གི་མགོན་ཡིན། གཞན་ནི་སུ་ཞིག་མགོན་དུ་འགྱུར། བདག་ཉིད་བདག་གི་སྐྱབས་ཡིན་གྱི། གཞན་ནི་སུ་ཞིག་སྐྱབས་དུ་འགྱུར། ད་ཚིག་འདི་འདྲ་འདྲ་པོ་ཆགས་འགྲོ། འོ་དེ་འདི་བ་ད་སོ་སོ་གི་དཀོན་མཆོག་གསུམ་དེ་ངོས་བཟུང་ཨ་ནི་དེ་ལ་སྐྱབས་འགྲོ་བསླབ་བྱ་དང་ཕན་ཡོན་དུ་བ་ཨ་ནི་ཐུགས་ལ་བཞག་རོགས་གནང་ཟེར་ཞུ་ཡིན། ད་དེ་ལྟར་སྐྱབས་འགྲོ་གི་བསླབ་བྱ་དང་ཕན་ཡོན་གསུངས་པའི་དགེ་བའི་རྩ་བ་དེ་ལ་བརྟེན་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཨ་ནི་སྐུ་ཚེ་བསྐལ་པ་ཇི་སྲིད་དུ་བརྟན་པ་དང་། དེ་ལ་བརྟེན་ནས་ཨ་ནི་འཛམ་གླིང་ཞི་བདེ་ཡོང་། ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ། ཨ་ནི་དགེ་འདུན་ལ་ཐུགས་མཐུན་ཁྲིམས་གཙང་། ལམ་བསླབ་པ་གསུམ་གྱི་ཉམས་ལེན། ལུང་སྡེ་སྣོད་གསུམ་གྱི་འཆད་ཉན་གོང་ནས་གོང་དུ་འཕེལ་བའི་སྨོན་ལམ་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།